དེ་རིང་སྐྱབས་རྗེ་ཁྲི་པ་ཡིད་བཞིན་ནོར་བུས་གཙོས་བྱས་པའི་དེ་ནས་བླ་སྤྲུལ་དགེ་བའི་བཤེས་གཉེན་མཁན་གདན་ཟུར་ལས་ཀྱི་སྣེ་ལ་གཏོགས་པ་རྣམས་དང་། ཨ་ནི་དེ་རིང་འདིར་ཕེབས་པའི་ཕྱོགས་མཐའ་ཐག་རིང་ཐུང་ཀུན་ནས་ཕེབས་པའི་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་ད་ཡོངས་སུ་རྫོགས་པ་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་སོ་སོས་དེ་རིང་གོ་སྐབས་འདི་བརྒྱུད་ནས་ད་བསླབ་བྱ་ཆེན་མོ་ཟེར་ནས་ཚོགས་ཡ། ཡང་མིན་ན་སློབ་གསོ་ཆེན་མོ་སོང་ད་འདྲ་ཐ་སྙད་རྒྱག་སོང་། ཨ་ནི་དེ་འདྲའི་གང་ལྟར་ད་ལྟ་གངས་ཅན་སྨོན་ལམ་ཆེན་མོ་ཐེངས་11་གི་བར་དུ་བྱུང་བ་རེད་དེ། འདི་འདྲའི་གི་བསླབ་བྱ་ཆེན་མོ་སློབ་གསོ་ཆེན་མོ་འདི་འདྲའི་གི་ཚོགས་ཡ་གི་དུས་ཚོད་དེ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་དེ་རིང་ད་འདི་ཐོག་མ་འདི་ལ་ཅིག་མིང་ཅིག་ཡོད་པ་དེ་འདྲའི་ཅིག་གི་ཙམ་ཅིག་ཆགས་ནས། ཨ་ནི་ཐོག་མ་ཁོང་གིས་ཡང་བཀའ་དྲིན་བསྐྱངས་པ་རེད། དེ་བྱེད་དུས་སོ་སོས་ཡང་དེ་དང་དུ་བླངས་བྱས་འདུག་བྱས་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། ཨ་ནི་སྐད་ཆ་ཞུ་ཡ་དེ་ལ་ད་སྤྱིར་བཏང་མང་ཚོགས་དང་གྲྭ་པ། བཙུན་མ་དེ་འདྲའི་གི་ད་ཅིག་མི་ཚོགས་མང་པོ་ཅིག་རེད་དེ། ཨ་ནི་སོ་སོ་ལ་ཡ་ཅིག་དེ་རིང་སྐབས་སུ་བབ་པ་དེ་སློབ་གཉེར་བ་ཞིག་གི་མདུན་ལམ་ཟེར། དེ་འདྲའི་གི་བརྗོད་གཞི་ཅིག་གི་ཐོག་ནས་སྐད་ཆ་ཅིག་བཤད་ན་བསམ་བསམ་འདྲ་པོ་ཅིག་འདི་ལ་ཡ་ཨ་ནི་གྲྭ་བཙུན་མང་པོ་ཞེ་པོ་ཅིག་དང་། ཨ་ནི་སོ་སོའི་སྐད་ཀྱི་ཐོག་ནས་བཤད་ན། ཨ་ནི་གྲྭ་བཙུན་རྣམ་པ་ཚོས་ཏོག་ཙམ་གོ་ཆེ་བ་འདྲ་པོ་ཅིག་ཡོང་རྒྱུ་རེད་བསམ་བྱས། རེ་བ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སོ་སོ་ལ་ཡང་མྱོང་ཚོར་དེ་འདྲ་ཅིག་ཆེ་བ་ཡོད་པ་སོང་ཙང་། ཨ་ནི་སློབ་གཉེར་བ་ཞིག་གི་མདུན་ལམ་ཟེར་ཡ་དེ་ཞུ་ཡ་གི་བསམ་བློ་དེ་བཏང་གི་ཡོད། སློབ་གཉེར་བ་ཞིག་གི་མདུན་ལམ་ཅིག་ཞུས་ན། ང་ཚོས་སློབ་གཉེར་བ་ཞིག་ལ་ཅིག་ས་བཅད་འདྲ་བོ་ཅིག་གི་དབང་དུ་བཏང་ནས་ཕར་དོན་དག་མདོར་བསྡུས་བསྡུས་ཐོག་ནས་ཨ་ནི་ཆུ་ཚོད་རིང་པོ་མ་བཀག་པ་བྱས་ནས་ཞུ་ཡ་གི་རྩིས་བཞག་དུས་གོང་ལ། ཨ་ནི་ས་བཅད་ཅིག་བྱས་ན། ཨ་ནི་བཤེས་གཉེན་བསྟེན་ཚུལ། དེའི་སྒང་ལ་ཡ་སློབ་གཉེར་བྱ་ས་གི་གཞུང་། དེའི་སྒང་ལ་ཡ་སློབ་གཉེར་བྱ་བའི་གི་ཚུལ། དེའི་སྒང་ལ་ཡ་དགོན་པ་གྲྭ་ཚང་གི་སྒྲིག་འཛུགས་གསུང་སྟངས་དེ་འདྲ་ཅིག་གི་ཐོག་ནས་དོན་དག་ཁ་ཤས་ཅིག་ཞུ་ཡ་གི་འདུག་ཟེར་ནས་རེ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོའི་སློབ་གཉེར་བ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ཐོག་མར་དེ་ལ་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་ནང་པ་སངས་རྒྱས་པའི་ཆོས་གཞུང་གི་ཐོག་ནས་བསམ་བློ་བཏང་ན། ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གསུངས་བསྡད་ཡ་གཅིག་དང་། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུངས་བསྡད་ཡ་དེ་འདྲ་ཅིག་ཡོད་པ་སོང་ཙང་། དངོས་གནས་ཅིག་གནད་དོན་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེའི་ཁུངས་བཤད་ཡོང་དུས་གོང་ལ་མདོ་སྡེ་གི་ནང་ལ། སངས་རྒྱས་འདྲ་བ་དེ་ལ་འདུ་ཤེས་བྱ་གསུངས་བྱས། སངས་རྒྱས་བཅོམ་ལྡན་འདས་ཁོང་བཞུགས་མེད་པ་ཡིན་ན། ཨ་ནི་ནང་པའི་ཆོས་པ་སོ་སོས་ཀྱིས་རང་གི་བླ་མ་དེ་སངས་རྒྱས་དང་འདྲ་བ་བལྟ་དགོས་པ་དེ་འདྲ་ཅིག་གསུངས་པ་རེད། འདུག་སེ་བྱས་ནས་བཤད་དུས་གོང་ལ་ཡང་ཁ་ཤས་སྣང་བ་འགྲོ་མི་འགྲོ། སེམས་ལ་བབ་མི་བབ་དེ་འདྲ་ཡོད་སྲིད་པ་ཅིག་རེད་དེ། ང་ཚོའི་ནང་པ་སངས་རྒྱས་པའི་ཆོས་གཞུང་གི་རྩ་བ་ནས་བྱུང་ཡོང་དུས་གོང་ལ། ཨ་ནི་དགེ་བའི་བཤེས་གཉེན་དང་པོ་མགོ་དགེ་བའི་བཤེས་གཉེན་བསྟེན་པ་ནས་བཟུང་སྟེ་ཟེར་གྱི་ཅིག་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་སློབ་གཉེར་བ་ཚང་མ་ཟེར་ན་འདྲ། མང་ཆེ་བ་དེ་གིས་100%དེ་ལྟར་དུ་ཁས་ལེན་གྱི་རེད་བསམ་གྱི་ཡོད་ལ། ལེན་དགོས་ཀྱི་ཡང་རེད། ང་ཚོས་ནང་པ་སངས་རྒྱས་པའི་ཆོས་གཞུང་རྒྱ་ཆེན་པོ་དེ་ལ་ལོ་མང་པོའི་རིང་ག་ལ་སློབ་སྦྱོང་བྱེད་དགོས་པ་དེ། དགེ་བའི་བཤེས་གཉེན་ལ་མ་བསྟེན་པར། བླ་མ་ལ་མ་བསྟེན་པར་ཤེས་ཡ་ཅིག་མེད་པ་རེད། གོ་ཡ་ཅིག་མེད་པ་རེད། དེའི་རྒྱུ་མཚན་གྱིས་གོ་མི་ཐུབ་པ་དེ་འདྲའི་གི་ཐོག་ནས་བཤད་ན། སློབ་གཉེར་བཤེས་གཉེན་བསྟེན་ཚུལ་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་ང་ཚོ་ཚང་མས་ཧ་གོ་གི་རེད། དེ་མ་གོ་དང་། ཁྱིམ་པ་མི་ནག་དཔེར་ན་ཁ་ལག་བཟོ་ཡ་ཅིག་བསླབ་པ་དང་། དེ་མ་གཏོགས་ལས་ཀ་ཕྲན་ཚེགས་ཆུང་ཆུང་དེ་འདྲའི་ཅིག་གི་ཨ་ནི་མི་ཚེ་གི་ཚེ་འདི་གི་དོན་དག་གི་ཨ་ནི་ལས་ཀ་ཕྲན་ཚེགས་ཆུང་ཆུང་ཅིག་སྒྲུབ་དགོས་ཀྱི་ཡོད་ན་ཡང་། ངེས་པར་དུ་དགེ་རྒན་ལ་བསྟེན་བྱས་འགྲོ་བསྡད་ཀྱི་ཡོད་པ་ང་ཚོའི་མཐོང་ཆོས་རེད། ཡིན་ན་ཡང་། ཚེ་འདི་གི་རང་གི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་སློབ་སྦྱོང་བྱེད་པ་དེ་ལ་དགེ་རྒན་བསྟེན་གྱི་ཡོད་རེད་དེ། དགེ་རྒན་བསྟེན་ཡ་དེ་ཁོ་སློབ་གྲྭ་གི་གོ་སྒྲིག་ཞིག་སོ་སོའི་གི་ངོས་ནས་ཡང་ཁོ་རང་གི་རྩ་ནས་ཨ་ནི་རིག་པ་དེ་བསླབ་ཚར་དུས་གོང་ལ་དེ་མ་གཏོགས་པའི་ཞེ་པོ་ཅིག་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོའི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གང་ཤེས་ཚར་བ་དེ་རང་གི་རྒྱུད་ལ་ཉམས་སུ་ལེན་དགོས་ཀྱི་ཡོད་པ་སོང་ཙང་། ཉམས་ལེན་བྱེད་ཡ་དེ་ལ་ངེས་པར་དུ་དགེ་བའི་བཤེས་གཉེན་གྱི་བྱིན་རླབས་འཇུག་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་གྱི་དབང་ལུང་ཁྲིད་ ཚང་མ་དགོས་ཀྱི་ཡོད་རེད་མ་གཏོགས་པའི་ད་ག་ཚ་ངས་འདོན་བཞག་གི་ཡོད། ངས་སྒྲུབ་བཞག་གི་ཡོད་ཟེར་ཡ་གི་དེ་འདྲའི་གི་ཨ་ནི་རིག་པ་གསར་པ་བཟོས་ཀྱི་ཡོང་ཡ་ཅིག་མེད་པ་རེད། རྒྱུ་མཚན་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་གོང་ལ་ང་ཚོས་ཨ་ནི་སློབ་གཉེར་བ་ཞིག་གིས་ཐོག་མར་བསམ་བློ་དང་པོ་བཏང་ཡ་དེ་དངོས་གནས་དྲང་གནས་ཀྱི་སློབ་གཉེར་གྱི་རྩ་བ་དེ་དགེ་བའི་བཤེས་གཉེན་བསྟེན་པ་དེ་ཧ་ཅང་གི་གལ་ཆེན་པོ་རེད། དགེ་བའི་བཤེས་གཉེན་ལ་ཨ་ནི་ལུས་དང་སེམས་གང་གི་ཆ་ནས་ཡང་ཅིག་བློ་གཟུ་བོར་གནས་པའི་ཐོག་ནས་རང་གི་གུས་ཞབས། རང་གི་བསྙེན་བཀུར། དེ་དགོས་ཀྱི་ཡོད་རེད་མ་གཏོགས་པའི་ད་ག་ཚ་ཁོ་ང་དང་ཁོ་འདྲ་མཉམ་རེད་ཟེར། དེའི་མི་དེ་འདྲ་མཉམ་རེད་ཟེར་ནས་སྐད་ཆ་བཤད་ན་ཡང་འགྲིག་གི་བ་རེད། སྤྱིར་བཏང་ད་འདྲ་མཉམ་ཡིན་ཡང་མིན་ན་གསལ་པོ་ཧ་གོ་གི་མི་འདུག་འདྲ་མཉམ་གྱི་ཚད་ཡང་ཞེ་དྲག་ཁག་པོ་འདུག་སྟེ། དགེ་བའི་བཤེས་གཉེན་དང་ཁོ་རང་གཉིས་རང་གི་ལ་དགོས་ཡག་གི་ཡོན་ཏན་དེའི་ཐོག་ནས་འདྲ་མཉམ་མ་རེད་བ། རང་ལ་དགོས་ཡག་གི་ཡོན་ཏན་དེའི་ཐོག་ལ་སླེབས་སོང་ན་དགེ་བའི་བཤེས་གཉེན་ལ་དེ་ཡོད་རེད། ཁོ་སོ་སོ་ལ་མེད་པ་ཡིན་ཙང་ཡོད་མེད་ཀྱི་ཁྱད་པར་ཤོར་ཚར་དུས་འདྲ་མཉམ་མ་རེད། གལ་སྲིད་དེང་སང་གི་དུས་ཚོད་ཀྱི་སྐད་ཆ་གསར་པ་ནང་བཞིན་བྱས་ནས་འདྲ་མཉམ་ཡིན། ངས་ཁོ་ལ་ཕྱག་འཚལ་དགོས་ཡ་མེད། ངས་ཁོ་ལ་གུས་ཞབས་བྱེད་དགོས་ཡ་མེད་ཟེར་ལབ་པ་ཡིན་ན་དགེ་བའི་བཤེས་གཉེན་དེ་གིས་ཡང་ང་གཉིས་འདྲ་མཉམ་ཡིན། ངས་ཁོ་ལ་ཡོན་ཏན་སྤྲད་དགོས་ཡ་མེད། ངས་ཁོ་ལ་བསླབ་བྱ་རྒྱབ་དགོས་ཡ་མེད་ཟེར་གྱི་པ་རེད། རང་ལ་ཡོན་ཏན་དགོས་པ་དང་རང་ལ་སློབ་སྦྱོང་དགོས་པ། རང་ལ་དགེ་བའི་བཤེས་གཉེན་གྱི་རྩ་ནས་ཚུར་གཅིག་ལེན་དགོས་ཀྱི་ཡོད་ན། དེ་ལ་དཔག་པའི་ལན་ཅིག་སྤྲད་དགོས་ཀྱི་ཡོད་རེད། དེ་ལ་དཔག་པའི་གུས་ཞབས་ཤིག་བྱེད་དགོས་ཀྱི་ཡོད་རེད། དེ་ནང་པ་སངས་རྒྱས་པའི་ཆོས་གཞུང་གི་དོན་དག་ཡང་རེད་ལ། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་། དཔེར་ན། ང་ཚོས་ཇ་ཕོར་པ་གང་བླུགས་ཀྱིས་ངས་དུས་རྒྱུན་དུ་ཟེར་གྱི་ཡོད། དགེ་ཕྲུག་དང་དགེ་ཕྲུག་ཚོ་ལ་ཟེར་གྱི་ཡོད། ཇ་ཕོར་པ་གང་བླུགས་ཀྱིས་སྒོར་མོ་5 10 15 20ཅིག་སྤྲད་ནས། རང་ལ་ཡ་ཇ་ཕོར་པ་གང་གི་སྦྱིན་བདག་བཏང་ཡོང་དུས་གོང་ལ་འགྲོ་ཁ་ལ་མོ་ཡར་ལངས་ཀྱིས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་འགྲོ་དགོས་ཡ་དེ་ང་རང་ཚོ་ཚང་མའི་འགྲོ་སྟངས་ཡིན་པ། དགེ་བའི་བཤེས་གཉེན་གཅིག་གིས་རང་གི་མི་ཚེ་གི་ནང་ལ་ཡ་དཀའ་ལས་དང་ངལ་དུབ། ལོ་20 30གི་རིང་གང་ལ་ཡ་སྦྱངས་ཀྱིས། ཉིན་དང་མཚན་མཚན་ཆུ་ལ་གཏུགས་ཀྱིས་སྦྱངས་བཞག་པའི་ཡོན་ཏན་དེ། རང་ཉིད་ཀྱི་ཁ་དང་རྣ་བའི་ནང་ལ་མར་རེ་རེ་བཞིན་དུ་ཡ་གསེར་གྱི་རྡོག་རྡོག་དེ་ཚོ་བླུགས་ཡོང་དུས་གོང་ལ་དེ་ལ་ཡ་གུས་ཞབས་དང་དེ་ལ་ཡ་བརྩི་བཀུར་མི་དགོས་ཡ་རྒྱུ་མཚན་ཅིས་ཀྱང་ཡོད་མ་རེད། ང་ཚོ་རིག་པ་གི་ཐོག་ནས་མི་གི་སྤྱི་ཚོགས་ཀྱི་འགྲོ་སྟངས་རེད་པ། གཏན་ཚིགས་ཀྱི་ཐོག་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། དེ་བྱས་པ་ཡིན་ཙང་། འདི་ལ་ཕེབས་མཁན་གྱི་མང་ཆེ་བ་སློབ་གཉེར་བ། དེའི་ནང་ལ་སློབ་གཉེར་བ་མ་ཡིན་པ་ཞིག་བརྩིས་པ་ཡིན་ན་གཅིག་ཆོ་ག་ཕྱག་ལེན་འདྲ་མོ་འདོན། དུས་ཚོད་དེ་འདྲའི་གཅིག་གི་ཐོག་ནས་བཅད་བསྡད་མཁན་ཁ་ཤས་ཡོད་མདོག་ཁ་པོ་རེད་དེ། མང་ཆེ་བ་དེ་མ་འོངས་པ་ལ་སློབ་གཉེར་བ་འཇུག་དགོས་ཀྱི་རེད་ལ། ད་ལྟ་ཡང་སློབ་གཉེར་བའི་ཐོག་ལ་ཤུགས་རྒྱབ་དགོས་ཀྱི་རེད་དྲན་གྱི་ཡོད། དོན་དག་གཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་ཐོག་ནས་སློབ་གཉེར་བ་ཞིག་ཡིན་ན་ཐོག་མ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཡིན། དེ་གལ་ཆེན་པོ་ཞིག་ཡིན་པ་དེ་ཧ་གོ་བའི་ཐོག་ནས་ང་རང་ཚོ་རང་ཕར་རྒྱབ། རོགས་ཚུར་རྒྱབ། ཚང་མས་ཀྱིས་དེའི་ཐོག་ལ་ཡ་གཟབ་གཟབ་གནང་རོགས་གནང་ཟེར་ནས་རེ་བ་གཅིག་ཞུ་གི་ཡོད། དོན་དག་གཉིས་པ་དེ་གང་རེད། སློབ་གཉེར་བ་གཅིག་གིས་དགེ་བའི་བཤེས་གཉེན་དེ་བསྟེན་ཚར་བའི་རྗེས་ལ་ག་རེ་དགོས་ཀྱི་རེད། ང་རང་ཚོ་ལ། ང་རང་ཚོ་བོད་ལ་ཡ་སྦྱང་ཡག་ག་རེ་འདུག་ང་རང་ཚོ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ག་འདྲ་ཅིག་འདུག་དེ་ཧ་གོ་དགོས་ཀྱི་རེད། ང་རང་ཚོས་ད་སྦྱང་ཡག་མེད་པའི་དཀའ་ལས། སྦྱང་རྒྱུ་ལ་རིན་ཐང་མེད་པའི་དཀའ་ལས། སྦྱང་རྒྱུ་དེ་གི་གོ་མི་ཆོད་པའི་དཀའ་ངལ་གང་ཡང་ཡོད་མ་རེད། ང་ཚོས་ཡ་རྒྱ་ཕྱི་ནང་ལ་ཡ་བསམ་བློ་ཞིག་བཏང་ནས་སྐད་ཆ་བཤད་དུས། ང་རང་ཚོས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཀའ་དང་བསྟན་འགྱུར་པོ་ཏི་217 18ཅིག་འདུག་ད་ག་ནང་བཞིན་བོད་རང་གི་མཁས་པ་རེ་རེ་གི་གསུང་འབུམ་ལ་ཡང་པོ་ཏི་20 30ཡོད་མཁན་ཕལ་ཆེ་བ་གི་མཁས་པ་ཆེ་ཡ་དེ་ཚོས་དེ་འདྲའི་གི་པོ་ཏི་མང་པོ་ཅིག་ཡོད་པ་དེ་ང་ཚོས་དེའི་གི་ད་དུང་སྦྱང་ཡག་གི་རིན་ཐང་མ་འདང་ནས། ད་དུང་དེའི་གི་དཔེ་གོ་མ་ཆོད་ནས། ད་ང་ཚོ་གཞན་གཅིག་ལ་བཙལ་སར་འགྲོ་ནས་བཙལ་དགོས་ཀྱི་ཡོད་ན། ང་རང་ཚོ་མི་རབས་འདིའི་ནང་ལ་བཙལ་ནས་རག་ཐུབ་ཡ་ཡོད་མ་རེད། ང་རང་ཚོ་མི་རབས་འདིའི་ནང་ལ་བཙལ་ནས་གྲུབ་འབྲས་ཐོན་ཡ་ཡོད་མ་རེད། ད་དྲང་མོ་བཤད་ན་དེ་ཡིན། ང་རང་ཚོ་ག་རེ་ཟེར་ན། རང་གི་སྐད་དང་རང་གི་ཡི་གེ་ཐོག་ལ་ཡོད་བསྡད་ཡ་གི་འདི་འདྲའི་གི་རིན་ཐང་ཅན་གྱི་རིག་གཞུང་འདི། དེའི་ཟུར་ནས་སློབ་སྦྱོང་བྱས། དེའི་ཟུར་ནས་སྦྱང་ཡ་བྱས་ནས་ང་ཚོས་ཤུགས་རྒྱབ་མ་ཐུབ་པ་ཡིན་ན། ད་ང་ཚོས་རྙིང་པ་ཚང་མ་བཞག་ཅིག་གསར་པ་ཚང་མ་ཚུར་ལེན་སར་འགྲོ་དགོས་ན། ད་གཞི་ནས་འཆར་གཞི་སྒྲིག་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་ངས་ག་རེ་ཞུ་གི་ཡོད་ཟེར་ལབ་ན། མཐའ་མའི་མཐའ་དོན་འདི་ལ། ང་རང་ཚོའི་སྦྱང་བྱའི་གི་གཞུང་ཚུར་བསྡུས་ནས་བཤད་ན་མདོ་སྔགས་གཉིས་རིག་གནས་དང་བཅས་པ། ཕར་བཀྲམ་ནས་བཤད་ན་བཀའ་པོད་ཆེན་པོ་10ལ་སོགས་པ། ག་ས་དེ། འདི་གི་ག་ས། རྩ་བ་ལྔ། ག་ས་འདི་ག་ས། འོ་འདི། རིག་པའི་གནས་10ལ་སོགས་པ། ད་དེ་འདྲའི་གི་སྦྱང་བྱ་དེ་གཞི་བཞག་ནས། ང་རང་ཚོ་སློབ་གཉེར་བ་སུ་དང་སུ་ཡིན་ན། སྐྱ་སེར་སུ་ཡིན་ན། དེ་འདྲའི་གི་ཐོག་ལ་ཤུགས་རྒྱབ་ཅིག་དེའི་སྒང་ལ། ད་དངོས་གནས་དྲང་གནས་རྒྱ་ཕྱི་ནང་གི་སྐད་ཡིག་རིག་གནས། ལོ་རྒྱུས། ཁོ་རང་ཚོ་ལ་ཡོད་པའི་ཚན་རིག་དེ་འདྲའི་ག་རེ་ཚུར་ལེན་ཐུབ་པ་ཡིན་ན་དཔེ་དང་རྒྱན་རེད། ང་རང་ཚོ་ལ་དགོས་ཡ་རེད། སྐད་ཤེས་མཁན་དགོས་ཀྱི་ཡོད་རེད། ཚན་རིག་ཤེས་མཁན་དགོས་ཀྱི་ཡོད་རེད། ལག་རྩལ་ཅན་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོའི་ནང་ལ་ལག་རྩལ་ཅན་སུ་ཐོན་ཡོད་རེད། དགོས་ཀྱི་འདུག་ཟེར་ནས་ཚང་མས་སྐད་རྒྱག་གི་ཡོད་རེད། སྐྱ་བོས་སྐད་རྒྱག་གི་ཡོད་རེད། གྲྭ་པས་སྐད་རྒྱག་གི་ཡོད་རེད། ཞེ་པོ་ཅིག་དཔེ་དགོས་ཀྱི་འདུག་དགོས་ཀྱི་འདུག་ཟེར་གྱི་ཡོད་རེད་དེ། མཐའ་མའི་མཐའ་མ་བྱས་ན་རྩ་ཁྲ་བཟོ་ཤེས་མཁན་ཅིག་བྱུང་ཡོད་མ་རེད་ད་ལྟ་བར་དུ། ཧ་ཅང་གི་ཡག་ཤོས་བྱུང་ཡོད་ན་གྲུབ་མཐའ་ཅིག་ཐར་ཤེས་ཡོད་རེད། ད་དེ་རེད། གྲུབ་མཐའ་ནི་ས་གནའ་སྔ་མོ་ནས་ཐར་གི་ཡོད་རེད། ཨ་ནི་རས་ཡང་འཐག་གི་ཡོད་རེད། ཤམ་ཐབས་བཟོ་ཡ་དེ་འདྲའི་གི་ཨ་ནི་སྣམ་བུ་འདྲ་པོ་དང་ཡང་མེད་ན་ཅིག་དེ་འདྲའི་གི་ཐེར་མ་འདྲ་པོ་དེ་འདྲའི་གནའ་སྔ་མོ་ནས་འཐག་ཤེས་ཡོད་རེད། ད་ལྟ་ཡང་དེ་རང་རང་འགྲོ་གི་ཡོད་རེད་མ་གཏོགས། ང་ཚོའི་སྐབས་ལ་ཡང་སྐད་ལུང་པ་གི་རྒྱབ་ཅིག་ཡར་ཡར་རྒྱུག་མར་མར་རྒྱུག་ནས་ད་ལྟའི་བར་དུ་རྩ་ཁྲ་ཞིག་བཟོ་ཤེས་ཡོད་མ་རེད། རྣམ་པ་ཚོ་ཤེས་སོང་ང་། ང་ཚོའི་ལུང་པ་ལ་ཡང་ང་ཚོ་བོད་ཀྱི་ས་ཆ་ལ་རྩ་ཁྲ་བཟོ་ས་གི་བཟོ་གྲྭ་བོད་རང་གི་གཉེར་བ་ཅིག་མེད་པ། འོ་འདུག་སེ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཡ་ལྷག་པར་དུ་གྲྭ་པ་སེར་མོ་བའི་སྡེ། ང་ཚོའི་མི་སྐྱ་དེ་ཚོ་ལ་བཤད་ཡ་ཞེ་དྲག་གང་ཡོད་མ་རེད། ང་རང་ཚོའི་གི་འདི་ཁྱོད་རང་ཚོ་སློབ་སྦྱོང་འདི་འདྲ་ཅིག་བྱེད་དགོས་ཀྱི་འདུག་ཁ་ཕྱོགས་འདི་འདྲ་ཅིག་བྱེད་དགོས་ཞེ་པོ་ཅིག་བཀའ་བཏང་ཡོད་མ་རེད། ཁོ་རང་ཚོ་ལ་ཡ་མི་ཚེ་གི་འགྲོ་སྟངས། མི་ཚེ་གི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་དཔེ་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད། འཚོ་བ་སྐྱེལ་སྟངས་དེའི་སྒང་ལ་ཁོ་རང་ཚོས་ཀྱི་དཀའ་ལས་བརྒྱབ་ཅིག་ཟ་ཁང་འཛུལ་མཁན་གྱིས་ཟ་ཁང་འཛུལ། ཚོང་ཁང་འཛུལ་མཁན་གྱིས་ཚོང་ཁང་འཛུལ། ཚོང་རྒྱག་མཁན་གྱིས་ཚོང་རྒྱབ། དེའི་སྒང་ལ་འགྲོ་གི་རེད། ང་ཚོས་ཞེ་པོ་ཅིག་བཀོད་སྒྲིག་བཏང་ཡ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་དགོན་པ་གྲྭ་ཚང་ཁག་གི་གཅིག་གྱུར་གྱི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་རེད། སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད། དེའི་སློབ་གཉེར་བྱེད་ཡ་གི་སྦྱང་གཞི་གི་གཞུང་དེ་ལ་དང་པོ་འགོ་བཙུགས་དུས་གོང་ལ་བོད་ཀྱི་རིག་གནས། བོད་ཀྱི་སྐད་ཡིག་གཉིས་པོ་དེ་ང་ཚོའི་སྲོག་རྩ་རེད། སློབ་གཉེར་སྦྱང་ཡ་བྱེད་པ་ལ། སློབ་གཉེར་སྦྱང་བ་བྱེད་མཁན་གྱི་གཞུང་ཆེན་སྦྱང་བ་བྱེད་པ་ལ་གཞུང་ཆེན་སྦྱང་བྱེད་ཀྱི་ལག་ཆ་རེད། ང་ཚོ་ཟ་མ་ཟ་བ་ཚོད་ལ་བཞག་པ་ཡིན་ན་ཐུར་མ་དང་ཕོར་པ་དེ་རེད། ཐུར་མ་དང་ཕོར་པ་མེད་ན་ཟ་མ་ཟ་ཡ་ཁྱོན་ནས་ཡོང་གི་མ་རེད། དེ་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། དེ་ནི་ཇ་སྤ་ར་ག་ན་བླུགས་ཀྱིས་ཆུ་འཐུང་སྟངས་བྱས་ནས་འཐུང་ལོག་གི་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ཐུར་མ་དང་ཕོར་མ་གི་ག་ས་ཐུར་མ་དང་ཕོར་པ་གི་ཚོད་དེ་རིག་གནས་དེ་ཆགས་བསྡད་ཡོད་རེད། རྩ་བའི་དང་པོ་དེ་དགོས་ཀྱི་ཡོད་རེད། ཇ་འཐུང་དགོས་ཀྱི་རེད་ཟེར་ལབ་དུས་ཕོར་པ་འཁྱེར་ཤོག་ཟེར་དགོས་ཡ། ཐུར་མ་འཁྱེར་ཤོག་ཟེར་དགོས་ཡ། ཟ་མ་ཟ་དགོས་ཀྱི་རེད་ཟེར་དུས་ཐུར་མ་འཁྱེར་ཤོག་ཐ་ལི་འཁྱེར་ཤོག་ཟེར་ཡ། ད་འདི་ཙམ་ལ་སླེབས་པ་རེད། དེ་ཕོར་པ་ཡོད་པ་བྱས། ཐུར་མ་ཡོད་པ་བྱས། ཡང་དེང་སང་གི་མི་ཁ་ཤས་ཀྱིས་རིག་གནས་ཤིག་སྦྱངས་ཚར་དུས་གོང་ལ་ཞེ་པོ་ཅིག་མཁས་པ་ཆགས་ཡོད་མདོག་མདོག་བྱས་ནས། ད་ན་ཞེ་པོ་ཅིག་བརྩམས་བཞག་གི་ཡོད་མདོག་མདོག་རྩོམ་ཡག་དེ་ག་རེ་རེད། སྙིང་པོ་མེད་པའི་སྙན་རྩོམ། སྙིང་པོ་མེད་པའི་བརྗོད་བྱ། སྙིང་པོ་མེད་པའི་ཨ་ནི་ཚིག་རྐྱང་རྐྱང་ཞིག་ཆགས་ཀྱི་ཡོད་རེད། ད་དེའི་སྙིང་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས། ང་རང་ཚོ་བོད་རང་ལ་ཐུན་མོང་མ་ཡིན་པ་ཡོད་བསྡད་མཁན་གྱི་ཆོས་དང་རིག་གཞུང་ཡ་རབས་སྤྱོད་བཟང་གི་སྐོར་དེ་ཚོ་སྙིང་པོ་བྱས་ནས་བརྗོད་བྱ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་། ཐུར་མ་དང་ཐུར་མ་དང་ཕོར་པ་གཉིས་དེ་འཛོམས་ཚར་བའི་རྗེས་ལ་དེའི་ནང་ལ་བླུག་ཡག་གི་སྙིང་པོ་གི་བཅུད་དེ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་ལྷག་པར་དུ་སེར་མོ་བའི་སྡེ་གཅིག་ཡིན་ན་ངེས་པར་དུ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཐུར་མ་ཕོར་པ་ཡང་ཡོད་པ་བྱས། དེའི་སྒང་ལ་ཡང་དེའི་ནང་ལ་བླུག་ཡག་གི་ཟ་མ་དང་ཇ་ཡང་ང་ཚོས་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ་ཆོས་དང་རིག་གཞུང་གཉིས་པོ། རིག་གནས་དེའི་ཐོག་ལ། ད་ང་ཚོས་ཡར་བང་རིམ་བཞི་སྒྲིག་དང་བཀའ་པོད་ཆེན་པོ་ལྔ། དེའི་སྒང་ལ་གསང་སྔགས་ཀྱི་རྒྱུད་སྡེ་བཞི། ང་རང་ཚོ་བོད་ཀྱི་སེར་མོ་བ་དེ་ལ་ངེས་པར་དུ་སློབ་གཉེར་དེ་དགོས་ཀྱི་ཡོད་རེད་མ་གཏོགས། ད། ཆོ་ག་ཅིག་འདོན། ཨ་ནི་མདོ་དབང་གི་སྒོ་དེ་ཕྱེ་མཆོད་མཇལ་ཅིག་བཏང་། འདུག་སེ་ནས་བསྡད་པ་ཡིན་ན་རྩ་བ་ཉིད་ནས་ང་ཚོས་ཁུངས་འཁྱོལ་གྱི་ཡོད་མ་རེད། ང་ཚོས་གང་འཚམ་ཅིག་ལ་ཡ་སློབ་གཉེར་གཞུང་ཆེན་སློབ་གཉེར་བྱེད་ཡ་གི། དཔེར་ན་གཞུང་ཆེན་སློབ་གཉེར་གྱི་སྒྲིག་གཞི། གཞུང་ཆེན་སློབ་གཉེར་གྱི་འགྲོ་སྟངས། གཞུང་ཆེན་སློབ་གཉེར་བྱེད་རྒྱུ་དེ་མེད་པ་ཆགས་པ་ཡིན་ན། ད་གང་འཚམ་ཅིག་ནས་དེ་ང་ཚོ་ག་རེ་ག་རེ་ཆགས་ཀྱི་རེད། ད་གང་འཚམ་ཅིག་ནས་ནང་པ་སངས་རྒྱས་པའི་ཆོས་ལུགས་པ་ཟེར་ཡ་དང་བོད་ཀྱི་ཆོས་ལུགས་པ་ཟེར་དུས་གོང་ལ་འདོད་དབང་ཅིག་བརྒྱབ། དེའི་ནང་དེ་ལ་ལག་སྐུ་འདྲ་བྱས་ཤིང་། དེ་ནི་ཆོས་ཀྱི་ནང་དོན་གང་ཡང་མི་ཤེས་མཁན་གྱི་ཆོས་ལུགས་པ་ཆགས་ཀྱི་རེད། ཆོས་ཀྱི་ནང་དོན་མ་ཤེས་པ་ཡིན་ན་ད་ཆོས་ཉམས་ཚར་རེད། ཆོས་ཀྱི་རྣམ་པ་ཅིག་ལྷག་ཡོད་རེད། ཆོས་ཀྱི་མཚོན་དོན་ཅིག་ལྷག་ཡོད་རེད། ཆོས་ཀྱི་རྟགས་ཅིག་ལྷག་ཡོད་རེད། དེ་མ་གཏོགས་པའི་ནང་པ་སངས་རྒྱས་པའི་ཆོས་ལུགས་དངོས་གནས་དྲང་གནས་ཀྱི་ཆོས་ལུགས་དེ་ཉམས་འགྲོ་གི་རེད་བསམ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་གཞུང་ཆེན་སློབ་གཉེར་བྱེད་ཡ་དེ་ལ་གཞུང་ཆེན་བཀའ་པོད་ལྔ། ད། དཔལ་སྨྱུག་མའི་རི་བོ་དགེ་ལྡན་པའི་འགྲོ་སྟངས་ནང་བཞིན་བྱས་ནས། གདན་ས་ཆེན་པོ་ཁག་གི་ཕེབས་སྟངས་ནང་བཞིན་བྱས་ནས། དེ་འདྲས་ཅིག་འགྲོ་ཡོང་དུས་གོང་ལ་ང་ཚོས་ག་འདྲས་ཅིག་འགྲོ་གི་ཡོད་རེད། བསྡུས་གྲྭ་ནས་འགོ་བཙུགས་བྱས། མཛོད་དང་འདུལ་བ་གི་བར། དེའི་རྗེས་ལ་ཡང་གསང་ཆེན་རྒྱུད་སྡེ་བཞི་གི་འཆད་ཉན་ལ་ཡང་འདུག་སེ་བྱས་ནས་བརྒྱུད་བྱས། གདན་ས་ཆེན་པོ་ཁག་གི་ནང་ལ་དེང་སང་གི་དུས་ཚོད་ལ་བྱས་ན་ལོ་23། ལོ་25། དེ་འདྲའི་གཅིག་གི་རིང་ག་དེ་ལ་མདོ་སྔགས་གཉིས་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ང་ཚོས་དེའི་རྗེས་སུ་འབྲངས་ནས་རི་བོ་དགེ་ལྡན་པའི་དགོན་སྡེ་ཡོངས་རྫོགས་དེའི་རྗེས་སུ་འབྲངས་ཏེ་ཡོད་ཀྱི་རེད་བསམ་གྱི་ཡོད། དེའི་ནང་བཞིན་ཡ། ཆོས་ལུགས་གཞན་དང་གཞན་ལ་བསམ་བློ་བཏང་ན་ཡང་ང་ཚོས་དཔེར་ན་ས་སྐྱ་ལྟ་བུ་ཅིག་དཔེ་བཞག་ནས་སྐད་ཆ་བཤད་པ་ཡིན་ན་ཡང་། ས་སྐྱ་དང་ངོར་གཉིས་ཀྱི་ནང་ལོགས་ལ་ཡ་འཆད་ཉན་ལོ་བཅུ་གྲངས་ཅིག་ལ་ཡ་གཞུང་ཆེན་སློབ་གཉེར་བྱེད་དགོས་ཀྱི་འདུག་མ་གཏོགས་པའི་དེ་ནང་ནས་མཁན་པོ་ཅིག་ཐོན་ཡ་མི་འདུག་བ། ཐོན་ཆོག་གི་མི་འདུག་བ། དེའི་ནང་བཞིན་བྱས་ནས་ཆོས་བརྒྱུད་ཐམས་ཅད་ལ་དེ་དང་དེ་མཚུངས་ཀྱི་སློབ་གཉེར་བའི་འགྲོ་སྟངས་དེ་ཡོད་དེ་རེད། ཡོད་བསྡད་པ་ཡིན་ཙང་ང་ཚོས་གང་ག་ཅིག་གང་ག་གི་བསམ་བློ་བཏང་དགོས་ས་དེ་སློབ་གཉེར་གྱི་གཞུང་ལ་ཡ་ཆོས་བརྒྱུད་སོ་སོའི་གི་གཞུང་ག་རེ་ཡོད་པ་གཞི་བཞག་ནས། དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཞི། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་ཉམས་སུ་མྱོང་ཚུལ་གསུམ་པོ་དེ་གང་ལ་གང་འཚམ་གྱི་འགྲོ་སྟངས་ཀྱིས་མ་ཆགས་པ་ཡིན་ན་ང་ཚོ་ཕལ་ཆེར་གྲྭ་པ་ཞིག་གི་གོ་མི་ཆོད་ངེས་སོང་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེང་སང་མི་མང་པོ་ཅིག་གིས་སྐད་ཆ་བཤད་ཅིང་། གྲྭ་པ་ཟེར་མཁན་དེ་ཨ་ནི་ཕྱི་དམར་པོ། ནང་དཀར་པོ། དེའི་སྒང་ལ་ཡ་གཅིག་སྤྱི་ཚོགས་ཀྱི་ཁུར་པོ་རེད་ཟེར་མཁན་དེ་འདྲའི་གི་མི་ཡོང་བསྡད་ཀྱི་འདུག་བ། འདིའི་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་རེད། སྤྱིར་བཏང་སྤྱི་ཚོགས་ག་འདྲ་ཅིག་གི་ནང་ལ་ཡིན་ན་ཡང་ཡག་ག་དང་སྡུག་ག་གཉིས་ཡོང་ཡ་དེ་འཛམ་བུ་གླིང་གི་ཆོས་ཉིད་རེད། ཚང་མས་གི་འགྲོ་སྟངས་ཅིག་རེད། ཚང་མ་ཡོངས་སུ་རྫོགས་པ་ཡག་པོ་རྐྱང་རྐྱང་ཆགས་འགྲོ་ཡ། ཡོངས་སུ་རྫོགས་པ་སྡུག་ཅག་ཆགས་འགྲོ་ཡ་དེ་འདྲའི་ཡོད་མ་རེད། དེ་མེད་པ་སོང་ཙང་ང་ཚོ་འགྲོ་སྟངས་དེ་འདྲའི་ཅིག་གི་སོང་ན་བསམ་བློ་བཏང་དུས་གོང་ལ་བརྒྱ་ཆའི་གི་ནང་ནས་བརྒྱ་ཆ་གང་ལ་གང་འཚམ་ཅིག་བརྒྱ་ཆ་100གི་ནང་ནས་བརྒྱ་ཆ་70་80ཡག་པོ་ཆགས་དགོས་ཀྱི་རེད་མ་གཏོགས་ང་ཚོས་བརྒྱ་ཆ་70་80སློབ་སྦྱོང་མེད་མཁན། བརྒྱ་ཆ་70་80དཔེ་གི་སྤྱོད་ལམ་མེད་མཁན་ཅིག་ཆགས་པ་ཡིན་ན་ང་ཚོའི་གྲྭ་པ་ཚོས་གི་མ་འགྲིག་པ་རེད། དེ་ནི་ཕ་རོལ་པོའི་སྐྱོན་བརྗོད་བྱེད་མཁན་གྱི་ངོས་ནས་ཀྱང་སྐྱོན་བརྗོད་བྱས་པ་དེ་ཧ་ལམ་གྲུབ་འབྲས་ཡོད་པ་ལྟ་བུ། བདེན་དོན་ལ་གནས་པ་ལྟ་བུ། དངོས་ཡོད་གནས་ཚུལ་ཡིན་པ་ལྟ་བུ་དེ་འདྲ་ཅིག་ཆགས་འགྲོ་གི་རེད། བྱས་ཙང་སྐྱོན་བརྗོད་བྱེད་མཁན་གྱི་ངོས་ནས་གྲྭ་པ་འདི་ཚོ་ལ་ཡོན་ཏན་མི་འདུག་ཟེར་ནས་སྐྱོན་བརྗོད་བྱས་ཡོང་གི་ཡོད་རེད་དེང་སང་། དེ་ཡང་སྤྱི་ཚོགས་ཀྱི་ནང་ནས་རིག་གནས་པ། སྤྱི་ཚོགས་ཀྱི་ནང་ནས་ཏོག་ཙམ་ཅིག་སློབ་སྦྱོང་ཡོད་མཁན། སྐད་ཡིག་གི་འགྲོ་སྟངས་ཏོག་ཙམ་ཡོད་མཁན་དེ་ཚོས་ཀྱིས་བརྗོད་ཀྱི་ཡོད་རེད། གཞན་ཡང་མི་ཤེས་མཁན་དེ་ཚོ་གང་ཡང་བརྗོད་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་ང་ཚོ་སེར་མོ་བའི་སྡེ་གི་ནང་ནས་ཀྱང་རིག་གནས་ནས་འགོ་བཙུགས་ཀྱིས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ལ་ཁྱོད་རང་གཟན་ཤམ་གོན་འདུག་བ། ཁྱོད་རང་གྲྭ་པ་བྱས་འདུག་བ། ཁྱོད་རང་དང་པོ་ཞུགས་དུས་གོང་བསམ་བློ་ག་རེ་ཡོད། བར་དུ་ལས་ཀ་ག་རེ་བྱས་པ་ཡོད། མཐའ་མ་གྲུབ་འབྲས་ག་རེ་ཡོད་ཟེར་ལབ་དུས་གང་ལ་གང་འཚམ་ཅིག་མཛུབ་གུ་བཙུགས་ཡ་ཡོད་པ་ཅིག་ཆགས་དགོས་པ་རེད་མ་གཏོགས་ང་ཚོ་འགྲིག་གི་ཡོད་མ་རེད་བསམ་གི་ཡོད། ང་ཚོའི་སྦྱང་གཞི་གི་གཞུང་དེ། ད་ངས་རྒྱས་པ་རྒྱས་པ་བྱས་ནས་བཤད་ཡ་དེ་འདྲ་ཡོང་གི་མི་འདུག་སྟེ་མདོ་སྔགས་གཉིས་ཀྱི་གཞུང་རེད། དེའི་ནང་ནས་ཆེས་གལ་ཆེ་བ་གཅིག་རིག་པ་ལ་སྦྱང་ཡ་དེ་རེད། ཆེས་གལ་ཆེ་བ་རིག་པ་ལ་སྦྱང་ཡ་རེད་ཟེར་ལབ་དུས་བསྡུས་གྲྭ་དང་རྣམ་འགྲེལ་ནས་འགོ་བཙུགས་ནས་སྦྱང་ཡ་དེ་རེད། རིག་པའི་གི་འགྲོས་དང་། རིག་པའི་གི་འགྲོ་སྟངས་ཅིག་མེད་པ་ལ། ད་ནི་གཞུང་གི་གནད་དོན་གཏིང་ཟབ་པོ་ཅིག་གོ་ཡ་མི་སྲིད་པ་རེད། ཅིག་གོ་ཡོད་མདོག་མདོག་བྱས་ན་ཁ་མ་ཡམ་ནས་འགྲོ་གི་ཡོད་རེད། ད་ཧ་གོ་གི་རེད་དེ། འོ་དེ་འདྲ་ཡིན་པ་སོང་ཙང་ད་འདི་ངས་དུས་ཚོད་མང་པོ་ཅིག་བཅད་འགྲོ་གི་རེད། དེ་བྱེད་དུས་གཞུང་ཆེན་གྱི་སྐོར་དེ་ལ་མདོ་སྔགས་གཉིས་རེད། དེའི་ནང་ནས་ང་ཚོ་དེང་སང་སྡོམ་རྒྱག་ཅིག་ཚང་མས་བཀའ་པོད་ལྔ་བཀའ་པོད་ལྔ་ཟེར་གི་ཡོད་རེད། ད་ག་རང་རེད། བཀའ་པོད་ལྔ་ལ་སློབ་སྦྱོང་བྱེད་ཡ་དེ་རེད། འོ་འདུག་བྱས་ནས་ཞུ་ཡ་གཅིག་ཡིན། ད་ང་ཚོ་སློབ་གཉེར་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད། སློབ་གཉེར་བྱེད་སྟངས་ཀྱི་ཐོག་ནས་ས་སྐྱ་པཎྜི་ཏས་སྡོམ་ཚིག་ཅིག་བརྒྱབ་ཡོད་རེད། མཁས་པ་སློབ་པའི་དུས་ན་སྡུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས། ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ལབ་ཡོད་རེད། བདེན་པ་བདེན་རྐྱང་རེད། རེད་པ། ང་ཚོས་དཔེར་ན། ཁྱེད་རྣམ་པ་ཚང་མས་བསམ་བློ་ཡག་པོ་བཏང་ཅིག་གཟིགས་ཤིག་དཔེར་ན། གྲོང་ཚོ་གཅིག་དང་གྲོང་རྡལ་གཅིག་གི་འགོ་དཔོན་ཅིག་ཆགས་པ་ལ། སློབ་སྦྱོང་ག་ཚད་དགོས་ཀྱི་འདུག་དེང་སང་། སློབ་གྲྭ་ཆུང་ཁག་ཅིག་གི་དགེ་རྒན་ཆགས་པ་ལ། སློབ་སྦྱོང་ག་ཚད་དགོས་ཀྱི་འདུག་རྒྱུགས་འཕྲོད་དགོས་ཀྱི་འདུག་ཅིག་བཟོ་དགོས་ཀྱི་འདུག་མ་གཏོགས་པའི་ཡོང་གི་མི་འདུག་བ། དེ་འདྲ་བྱེད་དུས་གོང་ལ་ང་ཚོ། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་གཞུང་མཐར་ཕྱིན་པ་ཅིག་བྱེད་པ་ལ་ངེས་པར་དུ་དཀའ་ལས་མ་འདྲ་བ་ཅིག་ངལ་དུབ་མ་འདྲ་བ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ཡོང་གི་མ་རེད། ང་ཚོས་དུས་རྒྱུན་དུ་ཟེར་གྱི་ཡོད། ངས་བཤད་གྲྭ་གི་ནང་ནས་གྲྭ་པ་ཚང་མ་ལ་ཟེར་གྱི་ཡོད། དངོས་གནས་དྲང་གནས་སོ་སོ་རང་གི་ངོས་ནས་ཡིན་ན་ཡང་དཀའ་ལས་མ་བརྒྱབ་པ་གང་ཡང་མེད། དཀའ་ལས་ཞེ་པོ་བརྒྱབ་ཡོད། སྔས་མ་འདི་མདོ་ཁམས་རྫ་སེར་ཤུལ་དགོན་པ་འདི་ནང་ལ་བསྡད་དུས་འདི་ཕར་ཕྱོགས་འདི་ན་ཁང་པ་གཅིག་གི་ནང་བསྡད་ཡོད་རེད་ང་ཚོ། དངོས་གནས་དྲང་གནས་སོ་སོ་ཐབ་ཀྱི་ཐོག་ལ་ཡང་འབྲས་བཙོ་དུས་གོང་ལ་འབྲས་ཀྱི་ནང་ལ་ཆུ་བླུགས་སྟངས་མ་ཤེས་ནས་པ་ཕ་ཨ་མས་ཀྱི་རྩ་ནས་བསྡད་བསྡད་པ་ཡིན་ཙང་འབྲས་བཙོ་སྟངས་ཤེས་ཀྱི་ཡོད་མ་རེད་པ། འབྲས་བཙོ་སྟངས་མ་ཤེས་ནས་སྐབས་འགའ་ལ་ཆུ་མང་ཤོར། སྐབས་འགའ་ལ་འབྲས་ཚིག་ཤོར། ད་དེ་འདྲས་བྱས་ནས་དཀའ་ལས་མང་པོ་འཕྲད་མྱོང་། རྒྱ་གར་འཕགས་པའི་ཡུལ་ལ་བསྡད་པའི་སྐབས་ལ་ཡིན་ན་ཡང་དེ་འདྲའི་གི་མཐུན་རྐྱེན་འཛོམས་པོ། དེ་འདྲའི་གི་དཔལ་འབྱོར་ཅན། དེ་འདྲའི་གང་ཡང་མ་རེད། སྤྲང་པོ་སྤྲང་ཤང་ངོ་ཤེས་པ་རྣམས་དང་དེ་ནི་ས་གཉིས་མ་གཏོགས་མེད་མཁན་གྱི་མི་ཅིག་རེད། དེ་འདྲའི་གི་ཐོག་ནས་དཀའ་ལས་བརྒྱབ་ཡོང་དུས་གོང་ལ་ང་དང་ང་ལྟ་བུ་གྲངས་ཀ་ཅན་རེད་མ་གཏོགས་ངས་དེ་འདྲའི་སྐྱིད་པོ་ཡིན་ཟེར་གི་མེད་དང་། ང་ཚོའི་གི་གྲས་ལ་ཡོད་མཁན་འདི་ལ་ཡང་དགེ་བའི་བཤེས་གཉེན་རྣམ་པ་ཕེབས་བསྡད་མཁན་འདི་ན་ལ་ཁ་ཤས་ཁ་ཤས་མ་གཏོགས་མེད་པ་ར་ཧ་ཅང་ཉུང་ཉུང་རེད། གདན་ས་ཆེན་པོའི་ནང་ལ་ཡང་གྲྭ་པ་སྟོང་ཕྲག་ཨ་ནི་གདན་ས་གསུམ་གྱི་ནང་ལ་བཤད་ན་གྲྭ་པ་ཁྲི་1ལྷག་ཙམ་འདུག་དེ་ཚོ་ཡོངས་སུ་རྫོགས་པའི་དེའི་ལམ་ཁ་དེ་བརྒྱུད་ནས་འགྲོ་གི་ཡོད་རེད། ས་འཕྲོད་གི་ཡོད་མ་རེད། ཚ་བས་ཚིག་གི་ཡོད་རེད། དུག་སྦྲང་གིས་སོ་རྒྱག་གི་ཡོད་རེད། ད་དུང་དེའི་སྒང་ལ་ཁ་ལག་སྐྱོ་པོ་རེད། དེའི་སྒང་ལ་ཡང་མཐུན་རྐྱེན་སྐྱོ་པོ་རེད། འདུག་བྱེད་དུས་དབྱར་ལ་གོན་ཡ་དགུན་ལ་གོན་ཡ་གི་ཁ་ཁ་མེད་པ་རེད། དབྱར་དགུན་སྟོན་རྒྱུ་མེད་པ་གོན་ལོག་གཅིག་གོན་གཅིག་བསྡད་ཅིག་དེའི་སྒང་ལ་ང་ཚོ་དང་པོ་སླེབས་པའི་སྐབས་ཐུ་བ་ལ་ཡིན་ན་ཁ་ལག་ཕྱེད་ཀ་ཟ་ནས་བསྡད་མྱོང་། མི་ཚང་མས་བག་ལེབ་གཅིག་ཟ་ནས་བསྡད་ཀྱི་ཡོད་ན་སོ་སོས་བག་ལེབ་ཕྱེད་ཀ་ཟ་ནས་ལོ་མང་པོ་བསྡད་མྱོང་མ་གཏོགས་ད་ག་ཚོད་ལོ་གཅིག་གཅིག་གཉིས་གཉིས་མ་རེད། སློབ་གཉེར་བ་བྱེད་མཁན་ཚང་མས་སློབ་གཉེར་གྱི་དཀའ་ལས་དེ་དེ་འདྲ་ཅིག་རྒྱག་གི་ཡོད་རེད། དེའི་ནང་བཞིན་ང་ཚོ་ད་ལྟ་དེ་ལ་ཡོད་མཁན་དེ་ཚོ་བོད་ནས་སློབ་གཉེར་བ་མང་ཆེ་ས་དེ་མཐུན་རྐྱེན་འཛོམས་པོ་རེད། དཔལ་འབྱོར་ཡག་ཐག་ཆོད་རེད། དེང་སང་སྤྱི་ཚོགས་ཡར་རྒྱས་ཕྱིན་ཅིང་། མི་ཚང་མ་ལ་དཔལ་འབྱོར་ཡར་རྒྱས་ཕྱིན་ཅིང་། ཨ་ནི་མཐུན་རྐྱེན་འཛོམས་པོ་ཕྱིན་ཅིང་། ཚང་མས་ལག་པ་ལ་ཁ་པར་འཁྱེར། སྦ་ཁུག་ནང་ལ་གློག་ཀླད་འཁྱེར། ཤག་ལ་སླེབས་དུས་གོང་ལ་ཡ་དཔེ་ཅ་ལག་དཔེ་དོག་པོ་དོག་པོ་ཞིག་ནས་འཁྱེར་ཡ་དེ་འདྲས་ཞིག་ནས་མཐུན་རྐྱེན་འཛོམས་པོ་བསྡད་འདུག་སྟེ། ད་དུང་ཡིན་ན་ཡང་རྣམ་པ་ཚོས་སློབ་གཉེར་གྱི་ཐོག་ལ་དཀའ་ལས་རྒྱག་སྟངས་དེ་དེ་འདྲས་རང་མ་རེད། སློབ་གཉེར་གྱི་ཐོག་ལ་དཀའ་ལས་རྒྱབ་དུས་གོང་ལ་དངོས་གནས་དྲང་གནས་ནངས་སྔ་ཕྱི་བྱེད་དགོས་ཀྱི་རེད། ནུབ་ཉལ་ཕྱི་བྱེད་དགོས་ཀྱི་རེད། དཔེར་ན། མི་ཚང་མ་